ཨོ་ཁེ། ད་དེ་སྤུ་གུ་དེ་ཚོ་ཡར་བྲོས་མར་བྲོས་བཞིན་རྩེད་མོ་རྩེ་དེ་ད་དེ་རིང་ཁོང་ཚོ་མཇལ་ཁ་འགྲོ་ཡོད་རེད་བ། དེ་ཝའོ་དེ་ཚོ་སི་དང་ད་བིའུ་རྣམ་པ་ཚོ་ག་འདྲ་སྐྱིད་པོ་འདུག་ཨ་འདི་རེད། ཨ་ཅེ་རེད་རེད་ཤག་དེ་བསམ་འཕེལ། སྐུ་མདུན། སྐུ་མདུན། ལེ་ཤ། པར་རྒྱག་བསྡད་ཤོག་སྐུ་མདུན། སྐྱབས་སུ་མཆི། སྐྱབས་སུ་མཆི། ཞེས་གྲགས་ཏེ་ཏེང་ཏེ་ཏེང་ཏེ་ཏེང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 ་ཨེ། ཨེ་ཤོ། ཏེང་ཏེ་ཏེང་ཏེ་ཏེང་ཏེང་ཏེང་ཏེ་ཏེང་ཏེ་ཏེང་ཏེང་ཏེང་ཏེ་ཨེ་སི་པེ་སི་ཞུ་དགོས་དེ་ཡང་དེ་གམ་རང་མ་རེད། སི་པེ་སི་རང་། ད་འགྲོ་ཨེག་ས་འགྲོ། ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། ད་འཇམ་ཐིང་ངེ་རེད་ད། ཁོ་ཚོ་ཚང་མ་ད་ལྟ་མར་མཇལ་ཁ་འདུག་བྱས་ནས། ཞོགས་ཀས་ཆུ་ཚོད་7་དང་ཕྱེད་ཀ་ལ་མཇལ་ཁར་འགྲོ་སོང་། ད་ལྟ་ཆུ་ཚོད་8་དང་ཕྱེད་ཀ་རེད་ཤག་རོ། ད་ང་ཞོགས་ཇ་ཟ་ག་འགྲོ་དགོས་བསམ་སོང་། དེ་རིང་གནམ་གཤིས་འདི་འདྲའི་འདྲ་བོ་རེད་འདུག་ར། འདི་ཐིབས་དེ་གི་འདྲ་བོ་ཞིག་རེད་ཤག་ར། ཨོ་ཁེ། ད་ངས་རྣམ་པ་ཚོ་ད་ལྟ་ཞོགས་ཇ་ཞིག་དང་འོ་འདི་མེ་ཊ་གི་ལ་སི་འདུག་བྱས་ནས་གྱོན་ར། ཨ་ནི་ད་ལྟ་སྟོན་དགོས་ར། ད་ཁ་སང་ནི་ངེད་ཀྱིས་ད་ལྟ་མེ་ཊ་གི་ལ་སི་གི་ད་ལྟ་མིག་ཤེལ་འདི་གི་བརྒྱུད་ནས་བརྙན་ཐུང་བཟོས་པ་འདི་ནི་དངོས་གནས་ཡག་པོ་འདུག་ད། མཚམས་མཚམས་ཐོབ་མེད་ལ་ང་ཚོ་གི་པར་ཆས་སྟོན་ཡ་དང་དེ་ཚོ་མཚམས་མཚམས་ཡང་ཉོབ་པོ་འདུག་རོ། མི་མང་པོ་དཀྱིལ་མ་ལ་ཡང་བརྙན་ཐུང་སྟོན་ཏེ་ཨ་ནི་ཁ་ཐུག་ཁོ་ར་ཁ་ཆེ་ཁ་ཆེ་རེད་ཤག་ལ་གི། འདི་དེ་ཡ་རེད་ཤག་ལ་ཡིན་ནི། དཔེ་ལས་ལོ་འདི། འདུག་ཁ་ཆེ་བ་དང་། འདི་ཨམ་ཅོག་ལ་བཞག་པ་དང་ཏིང་འདྲ་བོ་ཞིག་ལབ་ཀྱི་འདུག་སྐད་ཅིག་རྒྱག་གི་འདུག་ད་ལྟ་སྐད་རྒྱག་མ་སོང་། དེ་ཏང་ལ་སྐད་རྒྱག་ས། Battery་100%་ལ་ར། འདི་དེ་སུ་ཞིག་འདུག་དེ་ལ་བ་ཊན་ཅིག་བེན་དེ། འདི་ནེམ་དེ་ན་བི་ཌི་ཡོ་ཨོན་བྱེད། དེ་ད་བི་ཌི་ཡོ་ཨོན་རེད། ད་ངེད་ཀྱིས་འདི་ནས་གཅིག་རྒྱག་དགོས་རེད། འདི་ནས་གཅིག་རྒྱག་དགོས་རེད་ད་ར། ད་བི་ཌི་ཡོ་ཨོན་བྱེད་དུས་སྐབས་སུ་ལ་དེ་ལ་ད་ན་འདི་ཞིག་འདུག་འདི་གཅིག་འདི་ཡོད་དུས་སྐབས་སུ་ལ་ཡང་མང་ཆེ་གིས་ད་ལྟ་ཧ་གོ་གི་འདུག་ཕྱི་རྒྱལ་སྡེ་བ་ལ་དཔེ་དར་ཚུལ་ད་སྡེ་བ་ལ་ཞེ་དྲག་ཧ་གོ་གི་མ་རེད་མ་གཏོགས། ཨ་ནི་འདི་ཡང་མེད་པ་བཟོས་འདུག་འདི་ང་རྗེས་ནས་ངས་ཊ་རའི་བྱེད་དགོས་བསམ་སོང་། ཊེབ་ནག་པོ་ཅིག་བསྐོར་བ་འདི་ལ་དཀྱིལ་མ་ལ་སྒར་རེད། འདི་ཨིན་ཌི་ཀེ་ཊར་དུ་གློག་འགྲོ་དེ་མེད་པ་ཆགས་ན་ཨ་ནི་མི་གིས་ཧ་གོ་གི་མ་རེད། ཨ་ནི་ག་རེ་ཡོད་པ་དེ་བེད་རང་བཞིན་གྱི་ནེ་ཅུ་རལ་གྱི་ཚང་མ་རྒྱག་ཐུབ་རོ། འོ་འདི་ཡག་པོ་འགྲོ་ཞིག་མཐོང་སོང་རོ། ལགས་སོ། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ད་འདི་ངེད་ཀྱི་ཝི་ལོག་དེ་འདྲའི་འགྲོ་ཅིག་བྱེད་དགོས་རེད་ད་རོ། ད་ངས་རྣམ་པ་ཚོ་མདུན་དང་རྒྱབ་གཉིས་ཀ་སྟོན་བཞག་ཡོད་རོ། ཨོ་ཁེ། ད་དེ་ཞོགས་ཇ། ཆོ་ལེ། ཤིང་ཏོག་པེན་ཀེག་སྣུམ་འདྲ་ཕ་ལེ་དེ་འདྲ་རེད། མེན་འདི་ད་དེ་འདི་མ་ཡོད་དེ་ཅིག་སྲིད་ད་ག་འདྲ་སྐྱིད་ཏོག་རོ། འདི་ཕ་པུར་ཚ་ཚ་བསྡད་ས་རེད་ད། ཝའོ། ཨོ་ཁེ། ད་ང་ཚོ་ད་ལྟ་དེ་གླིང་སྐོར་ལ་དེ་སུ་སྤྲོད་དེ་ཡ། དེ་ད་ལྟ་ངེད་ཀྱི་མིག་ཤེལ་ད་ལྟ་མེ་ཊ་དེ་གྱོན་ཡོད། རི་ཀོཌ་གཉིས་ཀ་བྱེད་འདོད་ད། ངའི་མདུན་དང་རྒྱབ། དེ་ཁོ་ཚོ་སྐོར་ར་ག་འདྲ་ཡག་པོ་རྒྱག་གི་འདུག་ད་འདི་དཔེ་གལ་ཆེན་པོ་འདུག་ར། རྡ་རམ་ས་ལ་སླེབས་ནས་སྤུ་གུ་ལ་འདི་འདྲའི་ཁྲིད་འགྲོ་ཡ་དེ་དངོས་གནས་དཔེ་བྱིན་རླབས་ཆེན་པོ་རེད། མི་སོ་སོ་གི་ད་ལྟ་རིག་གཞུང་དང་སྤུ་གུ་མཐོང་གི་ར། ས་དང་པོ་དེར་སླེབས་དུས་སྐབས་སུ་ལ་ང་ཚོ་བོད་པ་བསྡད་སྟངས་ག་འདྲ་འདུག་ཨ་ནི་ཁོར་ཡུག་མཐོང་གི་རེད་ར། དཔེ་ཡག་པོ་ར། ད་ར་རེད། ཆོས་ཁེ། ཨ་དེ། སྒམ་ཆུང་གི་ཟ་ཁང་ནང་གི་ཁ་ལག་རེད། ཨ་དེ། རྒྱུ་མ། ཨོ་ཁེ། ད་ང་ཚོ་ད་ལྟ་དེ། ད་དེ་ནས་ཡར་ཐོན་རེད་རོ། ད་དེ་ད། ཨ་ནི་ད་ང་ཚོ་འདི་ནས་ད་ལྟ་དང་པོ་ཕར་སྦིར་ལ་ཅིག་འགྲོ། ཞོགས་ཇ་ཅིག་ཟ། འདི་ནས་ཁ་ཐུག་ད་ལྟ་མཚོ་པདྨ་མ་ན་ལི་དུ་འགྲོ་ཡ་རེད་རོ། ཚོ་ད་ལྟ་མོ་ཊ་གྲ་སྒྲིག་བྱེད་དང་བྱེད་བཞིན་པའི་སྒང་ལ་རེད་ཤག་རོ། སྤུ་གུ་ཚང་མ་རྣམ་པ་ཚོ་ལ་སྟོན་དགོས་རོ། ཁྱོད་དེ་ཅི་ལ་དེ། ཁོ་ཁྱེད་མི་འདུག་ཨ་ཏིས་ཀོ། Yeah, okay. One. བརྙན་པེ་ཀེ་ཇི་ཞུ། བརྙན་པེ་ཀེ་ཇི་ཞུ་པེ་ཀེ་ཇི། Video, video link. Thank you, Don Solo. Yeah, we had so much fun. Here we come, Manali. Yes. Here we come, Manali. Hey, here we come, Manali. Thank you, Don Solo. Here we come. This go. Guys, to the other side. There, there, one. This go. One, two, go. Thank you, Dharamsala. We had so much fun. Here we come, Manali. Yay! So, so, ཁོ་ཏེང་ཏེ་ཏེང་ཏེ་ཏེང་ཏེང་ཏེང་ཏེ་ཏེང་ཏེ་ཡ། ཡ་འགྲོ་འགྲོ་ཡ། Let's go. Let's go. Okay. Okay. ད་ང་ཚོ་ད་ལྟ་མཚོ་བོད་ཁང་གི་ད་ལྟ་མན་དཱ་ར་བ་བྲག་ཕུག་ཅིག་ཡོད། འོ་འདི་ལ་འདུག་སེ་ནས་འགྲོ་འདོད་ཡོད། སྤུ་གུ་ཚང་མ་ཡར་འགྲོ་སོང་། ཐག་རིང་པོ་ཞེ་དྲག་འགྲོ་གི་མ་རེད། སྒང་སླེབས་ཚར་ད། ཧ་མ་གི། ཞོགས་ཀས་ཕར་སྦིར་ལ་སྦིར་ནས་མར་ཆུ་ཚོད་ག་ཚོད་ཐོན་ང་ཚོ། ཆུ་ཚོད་4་སྐོར་འདི་ལེན་ལ། Oh, I know where we're going. Remember? We've been here before. ཡ། སྐྱབས་སུ་མཆི་མཆི། And there's like a cave area. Go, go, འགྲོ་འགྲོ་འགྲོ། Keep going down. ཡ་ནང་ལོགས་འགྲོ། འགྲོ་འགྲོ་འགྲོ། འགྲོ། Let's go inside, go. Sam is scared. Yeah, sure, sure. Come with me. Sam, come here. ངའི་མཉམ་དུ་ཤོག་ཨ། Meditating. Yeah. ཕྱག་འཚལ་ཕྱག་འཚལ། ཕྱག་འཚལ། ཕྱག་ག་འདྲ་འཚལ་བ། ཕྱག་ག་འདྲ་འཚལ་བ། འདི་འདི་འདི་ཞུ། འདི་ཕྱག་འཚལ། ཕྱག་འཚལ་ཕྱག་འཚལ། Let's go on adventure. Let's go on adventure. Let's go on adventure. Hola. Hello, YouTube. This is what you call real YouTube. This is the fellow friend that's so annoying. Oh, no, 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 wait. Let's go. Let's go on adventure. I'm videoing for Mr. Hawkins. क्या कौन है? Donation. It's donation. Let's go. Straight up. No, go. Let's go. Yeah, sure. Come on, together. Come on. Go speed. Go speed now. Speed, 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 speed. I'm surprised him. Wait. ཤོ་དེ་ཤོ། ཤོ། སྐྱབས་སུ་མཆི་མཆི། སྐྱབས་སུ་མཆི་མཆི། ལག་པ། སྐྱབས་སུ་མཆི་མཆི། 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 ཨུ་ཐུ་མཆི། ཡ་ཨུ་ཐུ་མཆི། ད་དེ་དེ་རེད་ཤག་གུ་རུ་སམ་བྷོ། གུ་རུ་སམ་བྷོ། ཝ་ཁོང་ཚང་པར་རྒྱག་བསྡད་ཤག་ཝའོ་དེ་ཚང་མ་པར་རྒྱག་བསྡད་ཤག་གུ་རུབ་པར་ཅིག་རྒྱག་གི་ངས་ཚང་མ་མཉམ་དུ། ཡ་ཤོ། གུ་རུབ་པར་ཅིག་རྒྱག་གུ་རུབ་པར། ཤོ་གུ་རུབ་པར་རྒྱག་ངས། གུ་རུབ་པར་རྒྱག་གུ་རུབ་པར་ཅིག་རྒྱག་འོ་ཚང་མ། ཨོ་ད་ང་ཚོ་དེ་མཚོ་པད་མ་སྐོར་ར་འདུག་ཟེར་ནས་འགྲོ་འདུག་ཡོད་ཡོད་ཡོད། ད་མཚོ་པད་མ་བ་དེ་མཚོ་འགྲམ་ལ་སྐོར་ར་འགྲོ་དེ་ཡ་ང་ཚོ། Completely messing up the shoes. གཏན་དུ་ཞིག་གོ། Yes. འདི་དགོན་པ་མཇལ་ཡོད་ད་དེ། ལ། འདི་ནི་ཕ། མཚོ་འཇིགས་རེད་ད་དེ་འདུག་མཚོ་པད་མ། གཟིགས་དང་རྣམ་པ་ཚོ། ཝའོ། རླུང་བུ་སྐྱིད་པ་ལ་འདུག་ད་ལྟ་གནམ་གཤིས་དཔེ་སྐྱིད་པོ་རེད་ཤག་ཨ་མ། གཟིགས་དང་། ངས་མིག་ཤེལ་འདི་ནི་རི་ཀོཌ་བྱེད་དེ་གོ་ད་དེ་འདུག་ད་ཁོ་ཚོ་པར་རྒྱག་གི་ལ་པར་རྒྱག་བྱུང་ངས། པར་རྒྱག་ང་རེད་ད་ཡ། ཕོ་ཊོ་གྷ་ར་ཕར། ད་ང་ཚོ་དེ་མཚོ་པད་མ་གི་ལམ་ཁ་དེ་འགྲོ་འདོད་ཡ། ད་སྟོང་པ་སྟོང་རྐྱང་རེད་ད། ད་ལྟ་ད་ཡོད་མ་རེད་ད། འདི་སྔོན་གྱི་ད་ལྟ་ཚེས་བཅུ་སྐབས་སུ་ལ་མི་ཨོ་སི་ལི་རེད། ད་ལྟ་ད་ཡོད་མ་རེད། སྟོང་པ་སྟོང་རྐྱང་རེད། སྐྱིད་པོ་འདུག་ད་ད་ལྟ་སྐོར་ར་རྒྱག་ནས། ང་ལ་གང་འདུག་ད་ལྟ་དེ་ལྟར་ཧའི། ཧེ་ལོ། ཨིན་ཇི། ཨ་འགྲོ། དེ་ལ་ཟ་ཁང་དང་མགྲོན་ཁང་འདྲ་མང་པོ་ཡོད་རེད་ད། ཡང་ངོ་ལོ། སྐོར་ལམ་ཀི་ཅིན། སྐོར་ལམ། སྐོར་ལམ་ཀི་ཅིན་དེ་འདུག་དེ། ཡོ། དེ་ཚོ་ག་ཡིན་ན་ངས་མགོ་ཚོས་མ་སོང་། ཌོག་ཌོག་ཁྱི། ད་ང་ཚོ་དེ་མཚོ་འགྲམ་ལ་སླེབས་ར། ཨོ་ཀའོ། བ་ཕྱུགས། རྒྱ་གར་ཁོ་རང་ཚོའི་ལྷ་རོ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཨོཾ་བཛྲ་གུ་རུ། Yes. They're hiding. Yes. དེ། Because why that sign says Sign says don't feed the fish because fish will eat plenty of food and they die. Okay? Okay. Look. Look at this. དེ་དེ་དེ་ཧའི་ལ་དེ་སྐྱབས་སུ་མཆི་དེ་དེ་དེ་ཀེམ་ར་དེ་ཀེམ་ར་དེ་ཀུན་ཏུ་ཀེམ་ར་དེ། དེ་ཁོ་ཅིག་ཧའི། དེ་ཧའི་ལ་དེ་དེ་ཧའི་ལ་དེ། བཀྲ་ཤིས་བདེ་ལེགས། ཀི་ཀི་སོ་སོ། ཀི་ཀི་སོ་སོ། ཨོ་དེ། ཨོ་ཁེ། ད་ང་ཚོ་ད་ལྟ་རུམ་ལ་ཐེབས་ཆག་ཅིག་འབྱོར་སོང་། ཆུ་ཚོད་9་དང་སྐར་མ་15་རོ། ཨ་ནི་རུམ་འདི་གི་མིང་ལ་མཁར་རེད་འདུག་ད་མཁར། ཝ་ཤིས་འགྲམ་ལ་འདུག་ར། རུམ་གི་མིང་ལ་མཁར་རེད་ཤག་ཨ་ནི་རུམ་འདི་འདྲའི་འདུག་ཅིག་རེད་ཤག་ཨ་ནི་གསང་སྤྱོད་ཁྲུས་ཁང་ལ། འདི་ཆ་ཚང་ཞིག་འདུག་ད་འདི་མཁར་ལབ་ནས་སྙིང་རྗེ་མོ་བཏགས་ཡོད་དེ། ང་ཚོ་བོད་པའི་ཐོག་ནས་མཁར་ལབ་ཀྱི་ཡོད། འོ་འདི་རེད་ཤག་འདི་ལ་སོ་འཁྲུ་སོ་སྨན། འདི་གི་ལ་སི་ཅིག་བཞག་ཤག་ལགས་སོ། སྣུམ་ཚ་བོ་འདུག་ཚ་བོ་འདུག་འདི་ག་རེ་ཞིག་ད་ཁོང་ཚོ་གི། འདི་ཁོང་ཚོ་གི་མེ་ནིའུ་རེ་ཡིན་ས་རེད། དེ་ད། འདི་ཕྱི་ལོགས་ལ་བལ་ཀོ་ནི་ཆུང་ཆུང་ཞིག་འདུག་ད་བལ་ཀོ་ནི་ག་འདྲ་འདུག་མ་རེད། ཕར་ལ་པྲོ་གྲམ་འགྲོ་ཚོ་དེ་ཤི། ཕྱི་ལོགས་ལ་བལ་ཀོ་ནི་འདྲ་འགྲོ་རེད་ཤག་འདི་གཡས་གཡོན་ཚང་མ་ཡང་ཟ་ཁང་ཡག་པོ་རེད་རེད་ཤག་ཚང་མ་འདུག་སི་ད་རྣམ་པ་ཚོ་ད་འདི་ཝ་ཤིས་འགྲམ་ལ་རེད་རོ། འདི་སྒང་ལ་ཟ་ཁང་མང་པོ་འདུག་ལགས་སོ། ད་ད་ལ་ཅ་ལག་དེ་ཚོ་མར་ཕབ་རོ། ཨ་ནི་གྲོད་ཁོག་ཡོད་འདུག་བཟང་ཚོད། ང་ཚོ་ད་ལ་ཉིན་གུང་ཁ་ལག་ཡག་པོ་ཅིག་ཟ་ཡོད་མ་རེད། ཞོགས་ཀས་ད་ལྟ་བི་ལ་ཏིས་ཅིག་ཟ་རོ། ཨ་ནི་ལེ་ལེ་ར་ཁབ་འདུག་ཨ་མ་སྐྱིད་ལ་ཡིན་ས། སྐྱིད་འདུག་ངས་ད་ལྟ་ཟ་ཁང་འདི་ག་རེ་ཡིན་མ་འདིར་བཞག་འོ་རོ། རྣམ་པ་ཚོ་ལ་མ་ཡང་ཝ་ཤིས་ལ་སླེབས་ཡིན་ན་མཁར་ལ་རུམ་འདི་རེད་ཤག་ཁ་ལག་སྟེང་འོ། སུབ་འདུག་ས་ལཌ། ད། It's hot. What's this? Jeera rice. Honey chili. Dal fry. Dal fry དང་པ་ནིར། ཁ་ལག་ཡག་པོ་འདུག་འདི་འདི་རེད། Mixed veg དང་རའི་ཏ།